གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་23་དང་། ཕྱི་ལོ་2022་ལོའི་ཟླ་བ་བརྒྱད་པའི་ཚེས་19་རེས་གཟའ་པ་སངས་རེད། གཤམ་ལ་རེས་གཟའ་པ་སངས་འཆར་ཅན་གྱི་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་རིམ་པས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ལ་དྭགས་སུ་མཛད་འཕྲིན་བསྐྱངས་དང་སྐྱོང་མུས་ཡིན་པ་བཞིན། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཞི་བའི་ཚལ་ཕོ་བྲང་ནས་ཤེད་ས་ཁུལ་དུ་རྟེན་གཞི་བྱས་པའི་ཤ་ཡི་ཧམ་དཱན་ཁ་ཆེ་མཆོད་ཁང་དུ་ཆིབས་བསྒྱུར་བསྐྱངས་པ་དང་འབྲེལ། དེར་འདུས་པའི་ཁ་ཆེ་མཆེད་གྲོགས་རྣམས་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། ཁུལ་དེར་ཞབས་སོར་འཁོད་སྐབས་ཁ་ཆེ་ཤི་ཡ་དང་སུ་ནི་སྐུ་ཚབ་རྣམས་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག་ཁ་ཆེ་མཆེད་གྲོགས་རྣམས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཏུ་གཙོ་བོར། དེང་རབས་ཚན་རིག་དང་དེང་རབས་ཀྱི་ཤེས་ཡོན་ལམ་ལུགས་ནང་སེམས་ཚོར་དང་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་སྐོར་ལ་གོ་རྟོགས་དེ་ཙམ་མི་འདུག་ཅེས་བཀའ་སྩལ་བ་དང་། དེ་འདྲ་སོང་ཙང་དེང་རབས་ཤེས་ཡོན་དང་གནའ་བོའི་རྒྱ་གར་གྱི་ཤེས་ཡོན་ཟུང་འབྲེལ་ཐོག་ནས་ཤེས་ཡོན་ལམ་ལུགས་ནང་བྱམས་སྙིང་རྗེ་དང་ནང་སེམས་ཀྱི་ཞི་བདེའི་སྐོར་ལ་སློབ་ཁྲིད་བྱ་དགོས་རྒྱུ་དེ་གལ་ཆེན་པོ་རེད་འདུག་ཅེས་བཀའ་སྩལ་གནང་འདུག། Karuna should not consider as a religious matter. It is something really very important in human life. So in our education field, you see, some lesson about Karuna, inner peace. བཀའ་སློབ་ཀྱི་མཇུག་ཏུ་ཆོས་ལུགས་མཐུན་སྒྲིལ་གྱི་གལ་གནད་དང་། ལ་དྭགས་སུ་ཁ་ཆེ་དང་ནང་པའི་ཆོས་གྲོགས་ཕན་ཚུན་མཛའ་མཐུན་མཉམ་གནས་བྱས་པ་ནི་བསྔགས་བརྗོད་འོས་པ་ཞིག་རེད་ཅེས་བཀའ་སྩལ་གནང་འདུག་རྒྱ་གར་ལྷོ་ཕྱོགས་ཅེན་ནའི་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཆེན་མོ་ལྕམ་སྐུ་ཇུ་ཌིཐ་ར་ཝིན་མཆོག་གིས་སྦེ་ལ་ཀུ་པེ་གཞིས་ཆགས་སུ་རྟེན་གཞི་བྱས་པའི་སྔ་འགྱུར་རྙིང་མའི་བཤད་སྒྲུབ་ཀྱི་བསྟི་གནས་ཆེ་གྲས་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དུ་འཚམས་གཟིགས་གནང་ཡོད་པ་རེད། ཅེན་ནའི་ཨ་རིའི་གཞུང་ཚབ་ལས་ཁང་གི་མང་ཚོགས་འབྲེལ་མཐུད་ཁྱད་ལས་པ་ལྕམ་སྐུ་བྲིན་དཱ་ཇ་ཡ་ཀཱནྟ་མཆོག་གཞུང་ཚབ་ཆེན་མོ་མཆོག་དང་ལྷན་བཅར་ཞུས་འདུག་སྒེར་དོན་འཚམས་གཟིགས་དེ་བཞིན་གཟའ་འཁོར་སྔ་མའི་རེས་གཟའ་སྤེན་པའི་ཉིན་གནང་འདུག་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་། ས་གནས་འགོ་འཛིན་བློ་བཟང་ཡེ་ཤེས་ལགས་དང་ས་གནས་འགོ་འཛིན་འཆི་མེད་རྡོ་རྗེ་ལགས། སྤྲུལ་སྐུ་ཆོས་དར་ལགས་དང་རྣམ་གྲོལ་གླིང་གྲྭ་ཚང་གི་དྲུང་ཆེ་སློབ་དཔོན་འགྱུར་མེད་ལགས་དང་སློབ་དཔོན་བསྟན་འཛིན་ཡེ་ཤེས་ལགས། མ་ཌ་རཱས་གཙུག་ལག་སློབ་ཁང་གི་སློབ་དཔོན་ར་མུ་མ་ནི་ཝར་ནན་བཅས་ཀྱིས་ཕེབས་བསུ་ཞུས་གནང་འདུག་སྐབས་དེར་ཨ་རིའི་ཅེན་ནའི་གཞུང་ཚབ་ཆེན་མོ་མཆོག་ནས་རྣམ་གྲོལ་གླིང་དགོན་པའི་ལོ་རྒྱུས་དང་དགོན་གྲོང་གཉིས་བར་གྱི་འབྲེལ་ལམ་དང་། ཨ་རིའི་གཞུང་ནས་རོགས་དངུལ་གནང་བཞིན་པའི་ལས་འཆར་ཁག་བཅས་ཀྱི་སྐོར་ལ་དྲི་རྩད་གནང་ཞིང་། ལས་གཞི་དེ་དག་གིས་ས་གནས་བོད་མི་རྣམས་ལ་ཕན་འབྲས་ཇི་བྱུང་དང་། མ་འོངས་གནང་དགོས་པ་ཇི་ཡོད་བཅས་དང་འབྲེལ་བའི་བཀའ་བསྡུར་གནང་འདུག་སྐབས་དེར་ལྷོ་སྤྱི་ཐོག་ནས་ཨ་རིའི་གཞུང་ཚབ་མཆོག་ལ་ཨ་རིའི་གཞུང་ཚབ་ནས་བོད་མི་རྣམས་ལ་རོགས་རམ་དང་བོད་ཀྱི་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་དང་སྦྲགས་རྒྱབ་སྐྱོར་གང་ལེགས་གནང་བཞིན་པར་བཀའ་དྲིན་ཆེ་ཞེས་ཞུས་གནང་འདུག་ལོ་ལྟར་སྤྱི་ཟླ་8པའི་ཚེས་15ཉིན་རྒྱ་གར་གཞུང་མང་གཉིས་ཙམ་དུ་མ་ཟད་པའི་བཙན་བྱོལ་བོད་མི་རྣམས་ནས་ཀྱང་གནས་ཚང་ཡུལ་གྱི་ཉིན་མོ་ཁྱད་པར་ཅན་དེ་བཞིན་སྲུང་བརྩི་རྒྱ་མི་ཆུང་བ་ཞིག་ཞུ་སྲོལ་ཡོད་པ་བཞིན། འདི་ལོ་རྒྱ་གར་རང་བཙན་ཐོབ་ནས་ལོ་ངོ་75འཁོར་བའི་ཉིན་མོ་དེ་བཞིན་བདུན་ཕྲག་འདི་ཡི་རེས་གཟའ་ཟླ་བའི་ཉིན་འཁེལ་ཡོད་པ་རེད། དེ་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དྲ་ལམ་བརྒྱུད་ནས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུས་པ་དང་། ད་ག་ནང་བཞིན་ཉིན་དེའི་དགོང་མོར་དཔལ་ལྡན་བཀའ་ཤག་གི་བཀའ་འབྲེལ་འོག་རྡ་ས་ས་གནས་འགོ་འཛིན་ལས་ཁུངས་གཙོ་བོ་གྱུར་པའི་གོ་སྒྲིག་ཚོགས་ཆུང་ངོས་ནས་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་ཀི་ཤན་ཀ་པུར་མཆོག་གིས་གཙོས་གནད་ཡོད་མི་སྣ་ཁག་ཅིག་གདན་ཞུའི་ཐོག་ནས་གཞས་སྣ་གཟིགས་འབུལ་དང་གསོལ་སྟོན་གོ་སྒྲིག་སོགས་གནང་སྟེ། རྒྱ་གར་རང་བཙན་ཐོབ་པའི་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་གྱི་གལ་ཆེའི་དུས་ཆེན་འདི་བཞིན་སྲུང་བརྩི་སླད། བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཁུལ་དེའི་རྒྱ་གར་གཞུང་ཚབ་ལས་ཁང་དང་། ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་དང་ཚོང་དོན་ལྷན་ཁང་གིས་གོ་སྒྲིག་གནང་བའི་མཛད་སྒོའི་ཐོག་ལ་མཉམ་ཞུགས་གནང་བ་མ་ཟད། ཁུལ་དེའི་གྲོས་ཚོགས་འཐུས་མི་ཁག་ཅིག་དང་། གཞུང་འབྲེལ་དང་གཞུང་ཚབ་མི་སྣ་སོགས་དང་ལྷན་དུ། ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་འགྲེམས་སྟོན་ཁང་དུ་དུས་ཆེན་སྲུང་བརྩི་གནང་བའི་མཛད་སྒོའི་ཐོག་ལ་ཡང་མཉམ་ཞུགས་གནང་འདུག་ཕྱོགས་མཚུངས་རྒྱ་གར་ནང་གནས་སྡོད་བོད་མི་རྣམས་ནས་ཀྱང་ལོ་ལྟར་གནས་ཚང་རྒྱལ་ཁབ་ཀྱི་གལ་ཆེའི་དུས་ཆེན་དེ་བཞིན་སྲུང་བརྩི་ཞུ་གི་ཡོད་པ་བཞིན། དེ་ཉིན་མཛད་སྒོའི་ཐོག་ལ་ས་གནས་ཀྱི་གནད་ཡོད་མི་སྣ་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་གདན་ཞུའི་ཐོག་ནས་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་བོད་མིའི་སྒྲིག་འཛུགས་ཀྱི་ལྷོ་སྤྱི་ལས་ཁུངས་དང་བོད་ཁྱིམ་སྡོད་ཁང་ཐུན་མོང་ནས་མཛད་སྒོའི་ཐོག་ལ། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཧར་ཤ་ཝར་དན་ཨོམ་རེ་དང་སྐུ་ཞབས་ཀེ་ལམ་ལགས་གདན་ཞུ་དང་། ལྡི་ལི་བོད་སྒར་བསམ་ཡས་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་ལྡི་ལི་མངའ་སྡེའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་པར་ལཱད་སིང་སོ་ནི་ལགས་གདན་ཞུའི་ཐོག་ནས་དུས་ཆེན་སྲུང་བརྩི་ཞུས་གནང་འདུག། ཡང་དུས་ཆེན་འདི་བཞིན་རྒྱ་གར་བྱང་ཕྱོགས་ཌལ་ཧོ་སི་ཕུན་ཚོགས་གླིང་ས་གནས་འགོ་འཛིན་ལས་ཁུངས་དང་། ས་གནས་བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་ས་ཁུལ་དེ་ལ་འདི་ལོ་ཤིང་ནགས་མེ་སྐྱོན་ཤོར་ས་པ་རམ་དམ་ས་ཁུལ་དུ་རྩི་ཤིང་གྲངས་310་འདེབས་འཛུགས་གནང་སྟེ། རྣམ་པ་མི་འདྲ་བ་ཞིག་གི་ཐོག་ནས་སྲུང་བརྩི་ཞུས་གནང་འདུག། གཞན་ཡང་རྒྱ་གར་བྱང་ཕྱོགས་ཀྱི་བོད་མིའི་གཞིས་ཆགས་སྦིར་དང་སྤོན་ཊ་ཆོལ་གསུམ། ས་སྐྱ་པུར་བ་ལ། རྒྱ་གར་བྱང་ཤར་ཕྱོགས་ཀྱི་ཀ་ལོན་སྦུག་དང་ཤི་ལོང་བཅས་སུའང་ས་གནས་ཀྱི་རྒྱ་གར་མངའ་སྡེའི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་དཔོན་རིགས་སོགས་གདན་ཞུའི་ཐོག་ནས་རྒྱ་གར་རང་བཙན་ཐོབ་ནས་ལོ་ངོ་75་འཁོར་བའི་ཉིན་མོ་དེ་བཞིན་སྲུང་བརྩི་ཞུས་གནང་འདུག། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་ཅི་ཏྲ་དུར་ག་ས་གནས་སུ་ཞིང་གཤེགས་དམ་པ་སྐུ་ཞབས་ནི་ཇ་ལིང་ག་པ་མཆོག་གི་བང་སོ་ཡོད་སར་ཆེད་བཅར་གྱིས་གུས་འདུད་དང་རྗེས་དྲན་ཞུས་གནང་འདུག། སྐབས་དེར་ཁྱབ་ཁོངས་མོན་གྷོ་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ལགས་དང་ལྷོ་སྤྱི་ལས་ཁང་གི་རྩིས་པ་བཅས་ལྷན་བཅར་ཞུས་འདུག། སྤྱིར་ཞིང་གཤེགས་དམ་པ་སྐུ་ཞབས་ནི་ཇ་ལིང་ག་པ་མཆོག་ནི་ཀར་ནཱ་ཊ་ཀ་མངའ་སྡེའམ། དེ་སྔ་མཱི་སོར་ཞེས་པར་མིང་བཀོལ་སྤྱོད་བྱས་པའི་མངའ་སྡེ་དེའི་སྤྱི་ཁྱབ་བློན་ཆེན་ཐོག་མ་དེ་ཡིན་པ་རེད། དམ་པ་ཁོང་གིས་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་དང་རྒྱབ་སྐྱོར་རྒྱ་ཆེ་གནང་ཡོད་པ་རེད། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་ཤི་ལོང་ས་གནས་འགོ་འཛིན་པད་མ་དོན་གྲུབ་ལགས་ཀྱིས་གསར་དུ་བསྐོ་བཞག་བྱུང་བའི་མེ་གྷ་ལ་ཡ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཌོ་ནལ་ཌི་པི་ཝང་ལོང་མཆོག་དང་མཇལ་འཕྲད་ཞུས་ཏེ། བོད་མིའི་སྒྲིག་འཛུགས་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚབ་ཞུས་ཏེ། རྒྱ་གར་གཞུང་མང་གཉིས་ནས་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་ཞུས་འདུག། མཇལ་འཕྲད་འདིའི་སྐབས་སུ་ཕྱོགས་བཞུགས་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་དང་། དགའ་ལྡན་ཆོས་གླིང་དགོན་པའི་མཁན་པོ་ངག་དབང་དཔལ་ལྡན་ལགས་སོགས་ལྷན་དུ་ཆེད་བཅར་གྱིས། མངའ་སྡེ་སྤྱི་ཁྱབ་དྲུང་ཆེ་གསར་པ་མཆོག་ལ་འཚམས་འདྲི་དང་དྲན་རྟེན་ཕྱག་རྟགས་ཕུལ་གནང་འདུག། སྤྱིར་མེ་གྷ་ལ་ཡ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ལས་འཕར་སྐུ་ཞབས་ཌོ་ནལ་ཌི་པི་ཝང་ལོང་མཆོག་ཟླ་བ་སྔོན་མའི་ཚེས་27་ཉིན་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ལ་བསྐོ་བཞག་བྱུང་བ་བཞིན། ཟླ་བ་འདིའི་ཚེས་1་ཉིན་དངོས་སུ་ལས་ཁུར་འགོ་འཛུགས་གནང་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སུད་སི་གཞུང་གི་གཞིས་སྤོ་ལས་ཁུངས་ཀྱི་དྲུང་ཆེ་ལྕམ་སྐུ་ཁྲི་སི་ཊིན་ཤྲོ་ནར་བར་ཇི་ནར་མཆོག་དང་མཇལ་འཕྲད་ཞུས་ཏེ། བོད་ནང་གི་ཛ་དྲག་གནས་སྟངས་སྐོར་སྤྱི་དང་། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཁག་ངོ་སྤྲོད་ཞུས་གནང་འདུག། ཕྱོགས་མཚུངས་སུད་སི་ནང་གནས་སྡོད་བོད་མི་ཁག་ཅིག་ལ་ཡིག་ཆ་མེད་པའི་དཀའ་ངལ་སྐོར་ཡང་སྙན་སེང་ཞུས་གནང་འདུག། སྤྱིར་ལྕམ་སྐུ་ཁྲི་སི་ཊིན་ཤྲོ་ནར་བར་ཇི་ནར་ལགས་ནི། འགྲོ་བ་མིའི་ཐོབ་ཐང་གི་ཕྱག་ལས་ཐོག་ལ་ཉམས་མྱོང་ལྡན་ཞིང་། ལྷག་པར་དུ་དེ་སྔ་བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་འདས་པོ་ཁོང་བཙོན་གྲོལ་ཐོག་ལ་འགན་འཁུར་བཞེས་མྱོང་མཁན་ཞིག་ཀྱང་ཡིན་པ་རེད་འདུག། སྐབས་དེར་སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་སྦུག་ལི་ལགས་ཡང་ལྷན་བཅར་ཞུས་གནང་འདུག། རྒྱ་གར་བྱང་ཕྱོགས་ཌལ་ཧོ་སི་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ཉེ་འཁྲིས་སུ། སྨན་ཁང་ཆེ་ཁག་དང་ཚད་ལྡན་ཞིག་མེད་སྟབས། ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཁུར་འོག་ལོ་རེ་རེར་རྒྱ་གར་སྨན་ཁང་ཆེ་ཁག་ནས་སྨན་པ་གདན་ཞུའི་ཐོག་མི་མང་གི་འཕྲོད་བསྟེན་བརྟག་དཔྱད་གནང་སྲོལ་ཡོད་པ་དང་། ཁ་སང་གཟའ་ཕུར་བུའི་ཉིན་པ་ཐན་ཀོཊ་གྲོང་སྡེར་རྟེན་གཞི་བྱས་པའི་PMC་སྨན་ཁང་དང་མཉམ་འབྲེལ་ཐོག་ནས་ས་གནས་སུ་སྨན་བཅོས་བསྟེན་སྒར་ཞིག་ཟུར་འཛུགས་གནང་ཡོད་པ་རེད། སྐབས་དེར་གཞིས་ཆགས་ཀྱི་བོད་མི་སྤྱི་དང་ད་ག་ནང་བཞིན་གཞིས་ཆགས་ཀྱི་བུད་མེད་བཅས་མི་གྲངས་བཅུ་གྲངས་ཤིག་ལ་ཁྲག་ལུད་བརྟག་དཔྱད་དང་བུད་མེད་དང་འབྲེལ་བའི་ནད་གཞི་བརྟག་དཔྱད་གནང་བ་ནས། ཁྲག་ལུད་བརྟག་དཔྱད་ལས་70%་དངུལ་ཆག་ཡང་དང་། གཞན་བརྟག་དཔྱད་དང་གསོལ་སྨན་ཁག་རིན་མེད་ཐོག་ནས་མཐུན་འགྱུར་གནང་ཡོད་པ་རེད་འདུག། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་སློབ་ཕྲུག་གི་ཕ་མ་ཚོ་ལ་ཕྲུ་གུ་གསོ་སྐྱོང་དང་འབྲེལ་བའི་བསམ་བློ་འཁྱེར་ཕྱོགས་དང་ཤེས་ཡོན་ལྡན་པའི་མི་རབས་གསར་པ་ཞིག་གསོ་སྐྱོང་གི་ཐབས་ལམ་ཇི་དགེའི་སྐོར་ལ་གསུང་བཤད་ལས་རིམ་ཞིག་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་གོ་སྒྲིག་གནང་ཡོད་པ་རེད། གསུང་བཤད་གནང་མཁན་ལ་གདན་ཞུ་གནང་བའི་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུང་བཤད་དུ་གཙོ་བོར་ཕ་མ་ཚོ་ངོས་ནས་ཤེས་ཡོན་སྲིད་བྱུས་ཀྱི་ངོ་བོ་དང་སྙིང་པོ། སྲིད་བྱུས་དེ་དམིགས་ས་གཙོ་བོ་གང་ཡིན་སོགས་ཤེས་རྟོགས་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྤྱི་དང་། ལྷག་པར་དུ་རྩ་བརླག་ཏུ་འགྲོ་ཉེན་ཆེ་བའི་རིག་གཞུང་ཁག་སྲུང་སྐྱོབ་སླད་གནང་རྒྱུ་ཇི་ཡོད་གོ་བསྡུར་དང་། ད་ག་ནང་བཞིན་དུས་ཀྱི་འགྱུར་འགྲོས་དང་བསྟུན་ནས་ ཐ་སྙད་ལ་སོགས་གསར་གཏོད་ཀྱི་ཤེས་བྱ་ཁག་ཕྲུ་གུ་ཚོ་ལ་ངོ་སྤྲོད་གནང་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་སོགས་གསུངས་གནང་འདུག། རིག་གཞུང་སྲུང་སྐྱོབ་ཟེར་དེ་ཡིན་ན་ཡིན་སྲུང་སྐྱོབ་བྱེད་དགོས་རེད་དེ་སྲུང་སྐྱོབ་གཅིག་པུ་བྱས་ནས་བསྡད་དེ་མ་ཡིན་པ། ཡར་རྒྱས་འགྲོ་དགོས་ཀྱི་རེད། ཡར་རྒྱས། ཡར་རྒྱས་འགྲོ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་བོད་པའི་སྤྱི་ཚོགས་འདི་ས་ཆ་སྟོང་པ་གཅིག་ལ་ང་ཚོ་ཁ་ཚང་བྱས་ནས་བསྡད་དེ་ཡོད་མ་རེད། འཛམ་བུ་གླིང་འཁྲུག་ཆ་དོད་པོ་དེ་འདྲའི་ཅིག་ནང་ལོགས་ལ་བསྡད་བསྡད་དུས་ཨེ་ནི་དེ་ལ་དེང་སང་གི་ད་ཚན་རིག་གི་ཐ་སྙད་བསྟུན་འགྱུར་ཟེར་གྱི་འདུག Adaptation ཟེར་ཏེ་བསྟུན་འགྱུར་མ་བྱེད་རང་བྱེད་རེད། གཅིག་ང་ཚོ་འདས་པའི་གནས་ཚུལ་རྐྱང་རྐྱང་ཤེས་མ་བསྡད་པ་བྱས་ནས། འདས་པ་གལ་ཆེན་པོ་རེད། ཤེས་ཡ་གལ་ཆེན་པོ་རེད། ད་འདས་པ་ཚར་རེད། མ་འོངས་པ་གལ་ཆེན་པོ་རེད། ཡིན་ན་ཡོང་རྒྱུ་བསྡད་དེ་ཡོད་རེད། ད་བྱས་ཙང་འདས་པ་ནས་ཏོག་ཙམ་སློབ་སྦྱོང་ལེན་ན་མ་འོངས་པ་གྲ་སྒྲིག་བྱེད་ཡས་དེ་དགོས་རེད་དེ། ཡིན་ན་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་དཔེར་ན་ཐ་སྙད་འདྲ་ཅིག་བསྒྱུར་བ་ཡིན་ན། ཐ་སྙད་ག་འདྲ་ཅིག་དགོས་འདུག་ཟེར་ན། ད་ནི་དེ་རིང་ཁ་སང་ང་ཚོས་བེད་སྤྱོད་བཏང་བསྡད་མཁན་ཅ་ལག་དེ་ཚོའི་མིང་ག་རེ་རེད། དེ་ཚོ་བཟོ་དགོས་འདུག་རེད་བ། ད་ལྟ་ང་ཚོས་བསྡད་བསྡད་མཁན་གྱི་ཆོས་ལུགས་ཕན་ཚུན་གྱི་གོ་རྟོགས་བྱེད་ལ་སོགས་པ་ད་ལྟ་ད་ལྟའི་གནས་སྐབས་དེ་ཚོ་མ་ཤེས་པ་བྱས། ཨེ་ནི་ཁྱོད་ནས་དེ་ནས་ཕར་ལོ་100ཕྱིན་ན་བེད་སྤྱོད་མེད་པའི་གི་ཐ་སྙད་དེ་འདྲ་བསྒྱུར་གི་བསྡད་ན། ད་ཁག་པོ་འདུག་བ། དེ་ཚོ་ཞེ་དྲག་ཞེ་དྲག་དེ་མི་འདུག་བ། ཛ་དྲག་དང་ཕན་ཐོགས་ཞེ་དྲག་མི་འདུག་བ། དེ་འདྲ་བྱེད་དུས་དེ་ང་ཚོ་གཅིག་གལ་ཆེ་གལ་ཆེན་པོ་རེད། ལས་རིམ་དེའི་ཐོག་ལ་སློབ་ཕྲུག་གི་ཕ་མ་གྲངས་300ཡས་མས་ཤིག་མཉམ་ཞུགས་གནང་ཡོད་པ་རེད། མཚམས་འདིར་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་བ་ཡིན། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་།